ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཉེ་ཆར་འབྲི་ཆུའི་ཁུལ་དུ་རི་ཉིལ་བ་དང་ཆུ་འགག་པ་ཆུ་ལོག་བྱུང་བ་སོགས་རང་བྱུང་གི་གནོད་འཚེ་དེ་ཚོའི་འབྱུང་རྐྱེན་དང་དཀའ་ངལ་ལ་གདོང་ལེན་བྱེད་སྟངས་སོགས་དང་ཡང་མ་འོངས་པ་སྔོན་འགོག་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་འཛམ་ལྷ་བསྟན་པའི་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བསྟན་པའི་རྒྱལ་མཚན་ལགས་ཡང་བསྐྱར་ང་ཚོའི་ལས་རིམ་དེའི་ནང་ལ་ཡར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། ལགས་སོ། ད་ད་ལྟ་ང་ཚོ་གོང་ལ་གྲོས་གླེང་བརྗོད་གཞི་དེ་ད་ལྟ་ཉེ་ཆར་ད་འབྲི་ཆུའི་ཁུལ་ལ་ཡ་རི་ཉིལ་བ་དང་དེའི་རྗེས་ལ་འབྲི་ཆུ་འགག་པ། དེ་ནས་ཆུ་ལོག་བྱུང་བ་སོགས་ཀྱི་ད་དཀའ་ངལ་རིམ་པ་ཅིག་འཕྲད་པ་དེ་ཚོའི་སྐོར་ལ་ཡ་གྲོས་གླེང་ཞུས་པ་ཡིན། ཐོག་མར་དེ་ལ་ཡ་བསྟན་པའི་རྒྱལ་མཚན་ལགས་ད་ཉེ་ཆར་བོད་ཀྱི་ད་ད་ལྟ་བྱས་པ་ཡིན་ན་བོད་རང་སྐྱོང་ལྗོངས་ཟེར་ཡག་གི་ཁོངས་སུ་བཅུག་པའི་ཆབ་མདོའི་འཇོ་མདའ་གི་ཁུལ་དང་ད་ག་ནང་བཞིན་དཔལ་ཡུལ་ཁུལ་དུ་བ་ལ་ཡ་རི་ཐོག་མར་ཉིལ་བའི་སྐབས་སུ་ཐེངས་མ་གཉིས་ཙམ་ཉིལ་སོང་ང་། དེ་ཚོའི་དུས་ལ་ག་སོ་རེད། མྱུར་སྐྱོབ་ཀྱི་ལས་ཀ་དེ་ཚོ་ཚགས་ཚུད་པོ་ཅིག་བྱུང་ཡོད་ན་མེད་ན། ལགས་རེད། པ་སངས་དབྱངས་སྐྱིད་ལགས། ད་ས་ཆ་གཅིག་ལ་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ས་ཉིལ་བའི་གནད་དོན་གཉིས་བྱུང་ཡོད་རེད། ཐོག་མ་དེ་ཕྱི་ལོ་2018ཟླ་བ་10པའི་གི་ཚེས་པ་11བྱུང་རེད། གཉིས་པ་དེ་ཕྱི་ལོ་2018ཟླ་བ་11པའི་གི་ཚེས་པ་3ལ་བྱུང་བསྡད་ཡོད་རེད། ཨ་ནི་ཐེངས་དང་པོ་བྱུང་བའི་སྐབས་སུ་ལ། ཉི་མ་གསུམ་གྱི་ནང་ལོགས་ལ་རྒྱ་ནག་གཞུང་གིས་དཀའ་ངལ་དེ་སེལ་ཐུབ་པ་བྱུང་བསྡད་ཡོད་རེད། ཡིན་ནའང་ཐེངས་གཉིས་པ་དེ་བྱུང་བའི་སྐབས་སུ་ལ་དཀའ་ངལ་སེལ་ཡ་ལ་ཉི་མ་10ལྷག་ཙམ་འགོར་རེད། དེ་ཡིན་དུས་སྐབས་དེ་དུས་ངས་དཔེ་ད་གནད་དོན་དེ་བྱུང་བའི་སྐབས་སུ་ལ་དོ་སྣང་བྱས་བསྡད་ནས་ད་སེམས་ཁྲལ་ཆེན་པོའི་ངོས་ནས་ལྟ་བསྡད་པའི་སྐབས་སུ་ལ་ཐེངས་དང་པོའི་གི་ཨ་ནི་དཀའ་ངལ་དེ་རྒྱ་ནག་གཞུང་གིས་དཔེ་མི་སྲིད་ཀྱི་ཡག་པོ་ཐོག་ནས་སེལ་ཐུབ་སོང་བསམ་གྱི་འདུག་དཔེ་མགྱོགས་པ་ལས་སླ་པོ་ཨ་ནི་ཚགས་ཚུད་པོ་བྱས་སོང་། ཡིན་ནའང་ཐེངས་གཉིས་པ་དེ་ལ། བསམ་ཡུལ་ལས་འདས་པ་ཞིག་ལ་དེ་འདྲས་བྱུང་མ་སོང་། དེ་ཡིན་དུས་དེ་ཡང་ཡ་མཚན་པོ་ཞིག་ཏུ་ཚགས་ཚུད་པོ་བྱུང་མ་སོང་བསམ་པའི་བློ་ཕམ་ཤུགས་ཆེན་པོ་ཞིག་ཡོད། ལགས་སོ། ད་ཐོག་མར་ལ་ཡ་ད་རི་ཉིལ་བའི་ས་ཆ་དེ་ཚོའི་ཁུལ་དང་ད་ག་ནང་བཞིན་འབྲི་ཆུ་འགག་པའི་ས་ཁུལ་དེ་ཚོའི་ཁུལ་ལ་ཡ་ཁྱེད་རང་གིས་འདུག་སེ་བལྟས་པ་ཡིན་ན་ཉེན་ཚབས་ཆེ་ཤོས་དེ་ག་རེ། འབྲི་ཆུ་འགག་ཅིག་ཆུ་ལོག་རང་གི་ཉེན་ཚབས་བྱུང་བ་ཡིན་ན་རི་ཉིལ་དེའི་རྐྱེན་པས་ཀྱི་ད་དཀའ་ངལ་འཕྲད་པའི་གནོད་འཚེ་དེ་ཚོ་འབྱུང་སྟངས་འབྱོར་བ་དེ་ཚོའི་སྐོར་ལ་དབྱེ་ཞིབ་གནང་བ་ཡིན་ན་ག་འདྲས་ར་ཅིག་ཆགས་ཅིག་བྱུང་བ་ཡིན་ན་རྐྱེན་དེ་ཚོ་ད་མི་མང་པོ་ཅིག་གིས་རི་ཉིལ་ཆུ་འགག་ཡང་ཆུ་འགག་པའི་རྐྱེན་གྱིས་མཚེའུ་འཁྱིལ་པ་ཆགས་པ་སོགས་ད་འགྲེལ་བཤད་མང་པོ་ཅིག་གིས་བཟོས་འདུག་ག་རང་དེ་ཚོའི་ག་འདྲས་ཁྱེད་རང་བྱས་ན་ག་རེ་བྱུང་བ་རེད་རྐྱེན་གཙོ་བོ་དེ། ད་རྐྱེན་གཙོ་བོ་དེ་རི་ཉིལ་ཡ་རང་རེད་བ། རྐྱེན་གཙོ་བོ་ཉིལ་ཡ་དེ་རི་ཉིལ་ཡ་དེ་རང་ཆགས་དེ་རི་དེ་ཉིལ་མེད་པ་ཡིན་ན། ཆུ་ཤུར་གསར་པ་དེ་ཆགས་ཡོད་མ་རེད། ཆུ་ཤུར་གསར་པ་དེ་ཆགས་མེད་པ་ཡིན་ན། ཆུ་ལོག་རྒྱུག་ཡ་དཀའ་ངལ་དེ་ཡོང་གི་ཡོད་མ་རེད། དེ་བྱས་དེ་རི་ཉིལ་ཡ་དེ་རྒྱུ་རྐྱེན་གཙོ་བོ་དེ་རེད། དཀའ་ངལ་གྱི་གཞི་དེ་རེད། གཞི་གཙོ་བོ་དེ། ད་ཡང་ན། ལགས་ལགས་གསུངས་ས། ལགས་སོ་གསུང་རོགས་གནང་ལགས་སོ། འོ་ད་གཙོ་བོ་དེ་རི་ཉིལ་ཡ་དེ་རྒྱུ་རྐྱེན་གཙོ་བོ་དེ་ཆགས་བསྡད་འདུག་ལགས་སོ། བསྟན་པའི་རྒྱལ་མཚན་ལགས། ད་ད་ལྟ་གསུང་ཡག་བྱས་པ་ཡིན་ན་རི་ཉིལ་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་པ་ཡིན་ན། ད་ད་ལྟ་གོང་ལ་སྐུ་ཞབས་ཉི་མ་རྒྱལ་མཚན་ལགས་གསུངས་སོང་། རི་ཉིལ་དགོས་ཡག་རྒྱུ་མཚན་གཙོ་བོ་དེ་ད་ས་ཁུལ་མང་པོ་ཅིག་ནང་དེའི་གཡས་གཡོན་གྱི་རིའི་ཁོག་པའི་ནང་ནས་རྒྱ་ནག་གཞུང་གིས་གཏེར་ཁ་བཏོན་ཡག་སོགས་པའི་རྐྱེན་བྱས་པ་རེད་ཟེར་བྱས་མང་པོས་གསུང་མཁན་འདུག་ཁྱེད་རང་བྱས་པ་ཡིན་ན་ད་རི་ཉིལ་དགོས་ཡག་གི་རྐྱེན་དེ་གཙོ་བོ་དེ་ག་རེ་ག་རེ་གཟིགས་ཀྱི་འདུག་རེད། ད་ད་ལྟ་སྤྱིར་བཏང་གནས་ཚུལ་འདི་ཐེངས་དང་པོ་ཕྱི་ཟླ་10པའི་ཚེས་པ་11ནས་བྱུང་བ་ནས་བཟུང་སྟེ་ད་ངས་གནས་ཚུལ་དེ་གི་རྒྱབ་ལྗོངས་ལྟ་ཅིག་རྒྱུ་རྐྱེན་གང་ཡིན་ན་བསམ་གྱི་ཞིབ་འཇུག་བྱས་བསྡད་པའི་སྐབས་སུ། ད་ལྟ་ང་རང་ཚོ་ས་གནས་ས་ཐོག་ལ་མེད་ཡིན་ཙང་ནི་རྒྱུ་རྐྱེན་ངོ་མ་འདི་རེད་ཟེར་ནས་བཤད་ཐུབ་ཡ་ཁག་པོ་ཞིག་རེད་ཤག་ཡིན་ན་ཡང་ད་རྒྱུ་རྐྱེན་གཅིག་ཡང་བལྟས་ཡོང་པའི་སྐབས་སུ་ལ་རྒྱུ་རྐྱེན་གཅིག་གཅིག་པོ་ཞིག་ཡིན་པ་རྩ་བ་ནས་རེད་མི་འདུག་རྒྱུ་རྐྱེན་དུ་མ་ཞིག་མཉམ་དུ་འདུས་ནས་བྱུང་བའི་གནད་དོན་ཞིག་བསྡད་པ་གསལ་བོ་རེད། ད་རྒྱུ་རྐྱེན་ཚང་མ་གི་གཙོ་བོ་འདྲ་བོ་དེ་རང་བཞིན་གྱི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཆེན་པོ་ཞིག་ཡོད་ཡིན་ཙང་ས་གནས་དེ་ལ་ཨ་ནི་དྲོད་རྒྱས་པའི་དབང་གིས་རི་གི་ད་ང་ཚོ་གཏན་འཇགས་འཁྱགས་རོམ་ཟེར་ཡ་ཤ་ར་རི་དེ་ཞུ་ནས་རི་ཕྲན་བུ་སོབ་སོབ་ཆགས་མེད་ན་བསམ་ས་གཙོ་བོ་དེ་རེད། ད་གློ་བུར་དུ་ས་རུད་རྒྱུ་ཡ་རྒྱུ་རྐྱེན་ག་པར་ཐུག་འདུག་བལྟས་ཡོད་པའི་སྐབས་སུ་ལ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཁ་ཤས་ཀྱིས་ཟེར་ཡ་བྱས་ན་ཨ་ནི་གཏེར་ཁ་སྔོག་འདོན་བྱས་ནས་བྱུང་རེད་ཟེར་མཁན་ཡོད་རེད། ད་ག་ནང་བཞིན་གྱི་གཡས་གཡོན་ལ་ཆུ་རགས་མང་པོ་བརྒྱབ་ནས་བྱུང་རེད་ཟེར་ཡ་དེ་འདྲས་ཡོད་རེད། ད་ང་རང་གིས་བལྟས་ཡོད་པའི་སྐབས་སུ་ལ་ད་ཚོད་དཔག་རང་གི་ཐོག་ནས་ད་ད་ལྟ་བར་དུ་ ཕར་ཉམས་ཞིབ་བྱས་ནས་བལྟས་ནས་ཚོད་དཔག་རང་ཡིན། ད་ལྟ་བལྟས་ཡོང་པའི་སྐབས་སུ་ངའི་བསམ་པ་ལ་བལྟས་པ་ཡིན་ན། དེ་རི་ཀླད་ལ་ལམ་འགག་མང་པོ་བཟོས་བཞག་པའི་གི་རྐྱེན་མེད་ན་བསམ་པའི་གི་ཐེ་ཚོམ་ཤུགས་ཆེན་པོ་ཞིག་བྱུང་། རྒྱུ་མཚན་བཤད་པ་ཡིན་ན་ད་ལྟ་ས་རུད་རྒྱུ་ཡག་དེ་ས་ཉུལ་ཡག་གི་དུས་ཚོད་རེད་ཡ་མ་རེད། ས་ཉུལ་ཡག་གི་དུས་ཚོད་དེ་མང་ཆེ་བ་དེ་ཆར་དུས་སྐབས་སུ་རེད། ད་རེས་ས་ཉུལ་ཡག་དེ་ཆར་དུས་ཚར་བའི་རྗེས་སུ་ལ་བྱུང་ཡིན་ཙང་ཡ་མཚན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ངས་དུས་སུ་བལྟས་ཡོང་པའི་སྐབས་སུ་ལ། སྤྱིར་བཏང་2016་17་18་ལོ་ནས་བཟུང་སྟེ་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་ལ་ཨ་ནི་ས་ཆ་གང་ས་གང་ཡིན་ཚང་མ་ལ་ལམ་འགག་མང་པོ་ཞིག་བཟོས་བསྡད་ཡོད་གསལ་པོ་ཅིག་རེད། དེ་ཡང་ཡུལ་སྐོར་སྤྲོ་འཆམ་ཤུགས་ཆེན་པོ་ཡོང་བའི་ཆེད་དུ་ཨ་ནི་རི་ལུང་ཡོད་ས་དང་མཚོ་མཚེའུ་ཡོད་ས་གི་ལ་ཨ་ནི་ལམ་གཏད་ཅིག་བཟོ་གི་ཡོད་རེད། མི་མང་བཤད་ཡ་བྱས་ན། མི་ཕྱི་ནས་མ་བསྡད་ས་ལ་ཡང་ལམ་བཟོ་གི་འདུག་ཟེར་ཡ་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། དེ་ཡིན་དུས་ད་རེས་ཀྱི་གནས་སྟངས་དེ་ལྟ་ཡོང་བའི་སྐབས་སུ་རི་ཀླད་ལ་ལམ་མང་པོ་ཞིག་བཟོས་པའི་དབང་གིས་ཨ་ནི་ལམ་བཟོས་པ་དེ་ཡང་ལམ་ཆ་ཚང་བ་ཞིག་བཟོ་ཐུབ་མེད་ཡིན་ཙང་ཨ་ནི་རི་ལ་སྔོ་བཞག་པ་ཙམ་ཞིག་བཞག་དེའི་རྗེས་ལ་ཟླ་བ་གཉིས་ལ་ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་རྗེས་ཆར་པ་བརྒྱབ་པའི་སྐབས་སུ་ལ་ཨ་ནི་ལམ་མ་ཚར་བའི་ལམ་བཟོས་པའི་གི་ཤུལ་དེའི་ནང་ལོགས་ལ་ཨ་ནི་ཟླ་བ་གཉིས་ཀྱི་ཆར་དུས་སྐབས་སུ་ཆར་པ་མང་པོ་ཞིག་རི་ནང་ལོགས་ལ་མར་སིམ་སོང་བ་ཡིན་ཙང་ཨ་ནི་དེ་གི་འོག་ལ་རིའི་ནང་ཁུལ་ལ་ཨ་ནི་ས་སོབ་སོབ་ཆགས་ནས་འདམ་བག་ཆགས་ནས་དེ་གི་ག་ལེ་ག་ལེ་རི་དེ་མར་ཉུལ་ཡག་གི་རྐྱེན་བྱས་མེད་ན་བསམ་པའི་གི་བསམ་ཚུལ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཡིན་ན་ད་གཙོ་བོ་དེ་ཨ་ནི་ཚན་རིག་པ་རང་ཁག་ཅིག་ཕ་གིར་འགྲོ་བྱས་ཨ་ནི་ཉམས་ཞིབ་བྱེད་བཞིན་པ་ཞིག་བྱས་ན་ཨ་ནི་ཏན་ཏན་ཚན་རིག་དང་མཐུན་པའི་ཐོག་ནས་ད་རྒྱུ་རྐྱེན་གང་ཡིན་པ་གསལ་པོ་ཤེས་ཡོང་གི་རེད། ལགས་སོ། ད་གནས་ཚུལ་དེ་ཚོ་བྱུང་པའི་སྐབས་སུ་དྲ་རྒྱའི་ཐོག་ལ་ཡ་མང་ཚོགས་ཀྱིས་བསམ་ཚུལ་མང་པོ་ཞིག་བཞག་གི་འདུག་ཨང་། བསམ་ཚུལ་བཞག་མཁན་དེ་ཚོས་མང་པོ་ཅིག་གིས་ད་རེས་ཀྱི་ད་ཆུ་ལོག་དང་རི་ཉིལ་ས་རུད་པའི་རྐྱེན་དེ་ཚོ་གཙོ་བོ་ཆེ་བ་ད་རྒྱ་ནག་གཞུང་ནས་འཛུགས་སྐྲུན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད་པའི་དེ་ཁུལ་གྱི་རིའི་ཐོག་ནས་ག་ཟེར་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་ཀྱི་ཡོད་པའི་རྐྱེན་དང་ད་ག་ནང་བཞིན། ཆུ་ཤུགས་ཀྱི་གློག་ཁང་མང་པོ་ཅིག་བརྒྱབ་ཡོད་པའི་རྐྱེན་གྱིས་རེད་ཅེས་བྱས་མང་ཚོགས་ཀྱིས་བསམ་ཚུལ་དངོས་སུ་གསུང་མཁན་དང་ད་ཡིག་ཐོག་ལ་བཞག་མཁན་དེ་འདྲའི་མང་པོ་འདུག་བསྟན་པའི་རྒྱལ་མཚན་ལགས་ཀྱིས་རྒྱུན་དུ་ནས་ད་ཆུ་ཤུགས་གློག་ཁང་སྐོར་ལ་ཡང་ཞིབ་འཇུག་ཤུགས་ཆེན་པོ་ཅིག་གནང་ཡོད་རེད། འབྲི་ཆུའི་ཁུལ་ལ་ཡང་རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་ཤུགས་ཆེན་པོ་བརྒྱབ། རྒྱ་ནག་གི་གྲོང་ཁྱེར་ཁག་ནང་གློག་བཏང་པ་སོགས་ཀྱི་གནས་ཚུལ་དེ་ཚོ་ག་འདྲ་ཡོད་རེད། ཤུགས་ཆེ་ལོས་ཡོད་རེད། ཤུགས་ཆེན་པོ་ཞེ་དྲག་རེད། ཤུགས་ཆེན་པོ་ཞེ་དྲག་རེད། སྤྱིར་བཏང་རྒྱ་ནག་གཞུང་གིས་འབྲི་ཆུ་གི་ད་བོད་ལ་ཡོད་པའི་འབྲི་ཆུ་དེ་ལ་ཨ་ནི་ང་ཚོས་ཤེས་ཡ་བྱས་ན་ཆུ་རགས་ད་ཆུ་ལོག་རང་གི་གློག་འཐེན་ཡ་རང་གི་ཆེད་དུ་ཆུ་རགས་མ་འདྲ་བ་36་ལྷག་ཙམ་རྒྱག་ཡོད་རེད། དེ་ལས་དེ་ནང་ནས་ཨ་ནི་ཉེ་བའི་2016་ནས་འགོ་བཙུགས་བྱ་རྒྱུ་2021་ལ་ཚར་ཡ་ཞིག་ལ་གསོ་བ་ལུང་། གསོ་བ་ནང་གི་ཆུ་རགས་ཆེན་པོ་ཟེར་ཡ་ཧ་ལས་པའི་ད་བོད་ནང་གི་ཆེ་ཤོས་དེ་རྒྱབ་དང་རྒྱག་བཞིན་པ་རེད། དེ་ཡང་ཨ་ནི་ད་ལྟ་སྨར་ཁམས་དང་འབའ་ཐང་རྫོང་གཉིས་ཀྱི་མཚམས་ལ་ཡོད་རེད། དེ་ཅི་དེ་ཆུ་རགས་མང་པོ་ཞིག་རྒྱག་བསྡད་ཡོད་པ་གསལ་པོ་གསལ་རྐྱང་རེད་ལ། ཆུ་རགས་མང་པོ་ཞིག་རྒྱག་པའི་དབང་གིས་ཨ་ནི་ས་ཆ་དེ་ལ་རི་ཉིལ་ཡ་དང་ཨ་ནི་ས་ཡོམ་རྒྱུག་ཡ་དང་ཨ་ནི་ཁོར་ཡུག་ལ་དཀའ་ངལ་སྐྱོན་བཟོ་ཡ་གི་རྒྱུ་རྐྱེན་ཡོང་གི་ཡོད་པ་གསལ་པོ་རེད། ལགས་སོ། བསྟན་པའི་རྒྱལ་མཚན་ལགས། ད་བོད་ནང་ལོགས་ལ་ཡ་གཏེར་ཁ་སྔོག་འདོན་དང་ཆུ་རགས་རྒྱག་ཡ་སོགས་ལ་ཡ་ད་རྒྱ་ནག་གཞུང་ནས་རྒྱུན་དུ་ནས་ས་གནས་མང་ཚོགས་ཀྱི་བསམ་ཚུལ་དྲི་ཞིབ་ཟེར་དེ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། དེའི་རྐྱེན་པས་ས་གནས་མང་ཚོགས་ཀྱིས་ངོ་རྒོལ་བྱས་པའི་གནས་ཚུལ་ཡིན་ནའི་རབ་དང་རིམ་པ་བྱུང་གི་ཡོད་རེད། ང་ཚོའི་གསར་འགྱུར་དེ་ཚོའི་ནང་ལ་ཡ་རྒྱུན་དུ་ནས་ད་དེ་ཚོའི་སྐོར་ལ་གནས་ཚུལ་མང་པོ་བཤད་བཞིན་པ་རེད། བོད་ནས་གསང་བའི་ཐོག་ནས་གནས་ཚུལ་བཏང་པ་ཡིན་ན་འདྲ། ཡོངས་གྲགས་ཀྱི་ཐོག་ནས་གཞུང་གི་གསར་འགྱུར་དེ་ཚོའི་ནང་གནས་ཚུལ་ཐོན་པ་ཡིན་ནའི་འདྲ། མང་པོ་ཅིག་ནང་ལ་དེ་ད་ག་འདྲ་གཏེར་ཁ་སྔོག་གཉེར་དང་ས་གནས་མང་ཚོགས་བར་ལ་རྩོད་གླེང་བྱུང་པ་དེ་འདྲས་གནས་ཚུལ་མང་པོ་ཡོང་གི་འདུག་ད་ད་རེས་ཆུ་ལོག་དང་རི་ཉིལ་བའི་གནས་ཚུལ་བྱུང་ཡུལ་གྱི་ད་ག་རེ་ཟེར་རེད། དཔལ་ཡུལ་དང་འཇོ་མདའ་དང་ད་ག་ནང་བཞིན་ས་ཆ་གཞན་དག་ཚོའི་ནང་ལ་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ས་གནས་མང་ཚོགས་དང་གཏེར་ཁ་སྔོག་འདོན་འཁྲུག་རྩོད་བྱས་པ་དང་ངོ་རྒོལ་བྱུང་བ་སོགས་དེ་འདྲས་བྱུང་ཡོད་རེད་པས། སྤྱིར་བཏང་ད་འཇོ་མདའ་དང་དཔལ་ཡུལ་ལ་དཔེ་མི་སྲིད་གཏེར་ཁ་སྔོག་གཉེར་གྱི་གནད་དོན་མང་པོ་བྱུང་བསྡད་པ་དཔེ་གསལ་བོ་རེད། སྤྱིར་བཏང་བོད་ལ་2009་ནས་བཟུང་སྟེ་ཨ་ནི་གཏེར་ཁ་སྔོག་འདོན་དང་འབྲེལ་བའི་ངོ་རྒོལ་ཆེན་པོ་30་ལྷག་ཙམ་བྱུང་བསྡད་ཡོད་རེད། དེའི་ནང་ནས་གནད་དོན་མང་པོ་ཞིག་འཇོ་མདའ་དང་དཔལ་ཡུལ་ནས་བྱུང་བསྡད་པ་གསལ་བོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་འཇོ་མདའ་དང་དཔལ་ཡུལ་ལ་ཨ་ནི་གཏེར་ཁ་ཕོན་ཆེན་པོ་ཡོད་པ་ཡང་གསལ་བོ་ཆགས་བསྡད་ཡོད་རེད། དཔེར་ན་ཡུལ་ལུང་ཟངས་གཏེར་ཆེན་མོ་ལབ་ཡ་དེ་ད་རྒྱ་ནག་ནང་ནས་ཆེ་ཤོས་དང་ཨ་ནི་ཨེ་ཤེ་ཡ་ནང་ལ་ཆེ་ཤོས་གསུམ་པ་ཡིན་ཟེར་ཡ་དེ་འདྲ་ཡོད་རེད། དཔེ་མི་སྲིད་ཀྱི་གཏེར་ཁ་རྒྱ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོས་དེའི་དབང་གིས་ཨ་ནི་ཡང་བོད་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱས་པའི་དབང་གིས་ཨ་ནི་རི་ཉིལ་ཡ་དང་ཨ་ནི་ཁོར་ཡུག་ལ་འབག་བཙོག་འགྲོ་ཡ་དང་ཆུ་འབག་བཙོག་ཤོར་ཡ་གི་གནད་དོན་མང་པོ་ཞིག་བྱུང་བསྡད་ཡོད་པ་རེད། ཡིན་ན་ཡང་ད་འདི་གི་ང་ཚོའི་གི་འཇོ་མདའ་སྤོ་ལོ་གྲོང་སྡེ་ལ་ཨ་ནི་རི་ཉིལ་ནས་དཀའ་ངལ་བྱུང་བ་དེ་ཐད་ཀར་ གཏེར་ཁ་སྔོག་འདོན་དང་འབྲེལ་བ་ཡོད་ན་བསམ་པའི་གི་ཐེ་ཚོམ་ཞིག་འདུག་ང་རང་བལྟས་པ་ཡིན་ན་དེ་རི་ཉིལ་ས་ས་ཆ་ད་ག་རང་ལ་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་ན་མེད་ན་བསམ་མེད་པའི་གི་བཟོ་འདྲ་བོ་ཞིག་མཐོང་གི་འདུག་ལ། ད་ག་ནང་བཞིན་ཆུ་རགས་ཤིག་གི་རྐྱེན་ཡིན་ན་མེད་ན་བསམ་པའི་ཐེ་ཚོམ་ཞིག་འདུག་ཡ། ཨ་ལས། དེ་ཡིན་དུས་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་ཆ་དེ་ཡི་རི་ལས་ལ་ཨ་ནི་ལམ་འགག་མང་པོ་བཟོས་པ་དང་ལམ་འགག་དེ་ཡང་ཚར་མེད་མ་ཚར་བ་ཅིག་བཞག་བཞག་དེའི་སྒང་ལ་ཟླ་བ་གཉིས་ལ་ཆར་པ་ཤུགས་ཆེན་པོ་ཞིག་བརྒྱབ་ནས་ཆར་པ་དེ་ལམ་ཚར་མེད་པའི་ལམ་དེ་ནང་མར་སིམ་སོང་བྱས་ཨ་ནི་རི་སོབ་སོབ་ཆགས་ཡིན་པ་རྒྱུ་རྐྱེན་གཙོ་བོ་ཞིག་མེད་ན་བསམ་པའི་དེ་འདྲའི་གི་དོགས་པ་བྱུང་སྟེ། སྤྱིར་བཏང་གཏེར་ཁ་སྔོག་འདོན་དང་དེ་འདྲའི་གི་བོད་ཀྱི་ས་ཆ་མང་པོ་ཞིག་ལ་དཀའ་ངལ་མང་པོ་སྤྲད་བསྡད་པ་གསལ་པོ་ཆགས་བསྡད་ཀྱི་འདུག་ལགས་སོ། བསྟན་པའི་རྒྱལ་མཚན་ལགས། ད་ད་ལྟ་ཁ་སང་སྡེ་དགེ་དང་སྡེ་དགེ་དཔལ་ཡུལ་དང་འཇོ་མདའ་ཁུལ་གྱི་རི་ཉིལ་གྱི་ཆུ་ལོག་དེ་ཚོ་ད་ས་ཁུལ་དེ་ནས་མར་ད་ཆུ་དང་པོ་ཐོག་མར་བཀག་དེ་ནས་ད་འཁྱིལ་ཆུ་ཆགས་ཙང་དེ་ཚོ་གློད་པའི་རྐྱེན་གྱིས་ཆུ་ལོག་བྱུང་ས་དེ་ས་ཆ་ད་དེའི་ཁུལ་གྱི་མང་པོ་ཞིག་བྱུང་སོང་། ལྷག་པར་དུ་ད་ཚེས་པ་14་ཞོགས་པ་ནས་བདེ་ཆེན་གྱི་ཁོངས་སུ་ཡ་ད་ཡང་ཟམ་པ་ལོག་པ་དང་ལམ་ཁ་བསྣུབས་པ། ད་ག་ནང་བཞིན་ཡང་ཡུན་ནན་གྱི་ག་རེ་ཟེར་ལི་ཅང་ཟེར་དུའང་འཇམ་ས་དམ་གྱི་ཁུལ་དུ་ཡང་ཆུ་ལོག་བྱུང་། དེ་འདྲ་ད་དྲ་རྒྱའི་སྒང་ལ་གནས་ཚུལ་པར་མང་པོ་ཅིག་མཐོང་ཡག་འདུག་ཨང་། བསྟན་པའི་རྒྱལ་མཚན་ལགས་ཀྱིས་ས་ཆ་ད་གཏོར་བཤིག་བྱུང་བ་ད་རེས་དོ་སྣང་བྱུང་བ་ད་ག་རེ་ག་རེ་གཟིགས་སོང་། ཨ་ནི་ཚབས་ཆེ་ཤོས་དེ་ཚོ་ག་པར་ག་པར་བྱུང་བ་གཟིགས་ཡོད་ན། སྤྱིར་བཏང་དེ་རེད། པ་སངས་དབྱངས་སྐྱིད་ལགས། ད་ལྟ་ཆུ་ལོག་འབྲི་ཆུ་གི་འགྲོ་སའི་གི་ཆུ་ཚང་མ་ལ་དཀའ་ངལ་ཡོང་ཡ་གསལ་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་གནད་དོན་བྱུང་ས་དེ་འཇོ་མདའ་དང་དཔལ་ཡུལ་གྱི་མཚམས་ཀྱི་ས་ཁུལ་ཞིག་ཡིན་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཉི་མ་10་ལྷག་བསགས་བཞག་པའི་གི་ཆུ་ཞིག་ཡོད་རེད་བ། དེ་ད་གློད་ཡོང་པའི་སྐབས་སུ་ལ་ཨ་ནི་འབྲི་ཆུ་འགྲོ་ས་གི་གཤམ་གྱི་འབའ་ཐང་རྫོང་། སྡེ་རོང་རྫོང་། སྨར་ཁམས་རྫོང་། རྒྱལ་ཐང་རྫོང་། བདེ་ཆེན་རྫོང་། དེ་བོད་ས་ཁུལ་ཚང་མ་ལ་དཀའ་ངལ་འཕྲད་ཡིན་པ་གསལ་པོ་ཆགས་བསྡད་ཡོད་རེད། ཡིན་ན་དཀའ་ངལ་ཆེ་ཆུང་གང་འདྲ་ཞིག་འཕྲད་ཀྱི་རེད་མ་རེད་ཟེར་ཡ་དེ་གཙོ་བོ་གནད་འགག་ཆེན་པོ་ཆགས། དེ་ཡིན་དུས་ཁ་སང་ཚེས་པ་12་ཉིན་མོ་ཨ་ནི་ཆུ་གློད་འགོ་ཚུགས་ཐུབ་སོང་ཟེར་བའི་གནས་ཚུལ་དེ་གོ་མ་ཐག་ནི་ང་ཚོ་ལ་དཔེ་མི་སྲིད་ད་གཤམ་ལ་ག་འདྲ་ཞིག་བྱུང་ཡོད་ན་བསམ་པའི་སེམས་ཁྲལ་ཆེན་པོ་བྱུང་སོང་། དེ་བྱས་དུས་ད་ད་རེས་དེ་ལ་མི་གི་ཚེ་སྲོག་མ་ཤོར་བ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་ད་སྤྱིར་བཏང་གི་ཁང་པ་མང་པོ་ཞིག་ལ་ལུག་ཡ་དང་ཨ་ནི་གྲོང་སྡེ་མང་པོ་ཞིག་དཀའ་ངལ་འཕྲད་ཡ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ད་རེས་ཀྱི་ད་རྒྱ་ནག་གཞུང་གིས་སྤྱིར་བཏང་ཆུ་གློད་པའི་སྐབས་སུ་ལ་ཡང་ཆུ་གློད་སྟངས་དེ་ལ་ཡང་སྟངས་འཛིན་ཞིག་བྱེད་ཐུབ་ཡོད་ས་མ་རེད་བསམ་པའི་ཚོར་བ་ཅིག་ཡང་བྱུང་སོང་། དེ་ཡིན་གང་ཡིན་ཟེར་ན་ཆུ་ཧབ་ཏུ་རིམ་པས་བླུགས་མ་བླུགས་དགོས་པ་ཞིག་རེད་མ་གཏོགས་པའི་གློ་བུར་དུ་ཆུ་ཤུགས་ཆེན་པོ་དེ་འདྲས་བླུགས་བཞག་པ་ཡིན་ན་གཤམ་ལ་དཀའ་ངལ་འཕྲད་ཡིན་པར། གང་ཡིན་ཟེར་ན་གཤམ་ལ་ཆུ་དེ་མར་འགྲོ་བའི་ཞོར་རིམ་པས་འགྲོ་བའི་སྐབས་སུ་ལ་ཨ་ནི་ལུང་པ་ཁ་ཆེར་ཆེར་དང་ཨ་ནི་ས་ཁད་མར་མར་ཕྱིན་པ་ཡིན་ན་ཨ་ནི་ཆུ་དེ་རང་བཞིན་གྱིས་ཕར་གྲོང་པ་དང་གྲོང་སྡེ་ནང་ལ་གྲམ་འགྲོ་ཡ་དེ་གསལ་པོ་ཆགས་བསྡད་ཡོད་རེད། ལགས་སོ། བསྟན་པའི་རྒྱལ་མཚན་ལགས། སྤྱིར་བཏང་ད་འབྲི་ཆུ་རང་གི་རིང་ཚད་དེ་ཁྱོན་ཡོངས་ཀྱི་རིང་ཚད་དེ་སྤྱི་ལེ་6300་ཟེར་གྱི་འདུག་ཨང་། བོད་ཀྱི་ས་ཐོག་ལ་རྒྱུག་ཡག་རིང་ཚད་དེ་སྤྱི་ལེ་2806་ཙམ་ཟེར་གྱི་འདུག་ད་རྒྱུག་སའི་ས་ཆ་དེ་བོད་ཀྱི་ས་ཐོག་གཅིག་པོ་མིན་པར་ད་རྒྱ་ནག་གི་ས་ཆ་མང་པོ་ཅིག་མར་འཁྱེར་གྱི་ཡོད་དུས་ཙམ་པ། མ་འོངས་པ་ལ་ཡང་ད་ཆུ་ལོག་དེ་འདྲ་པོ་ཡོང་ཡག་ལ་སྔོན་འགོག་བྱེད་ཡག་ལ་རྒྱ་ནག་གཞུང་གི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་དགོངས་གནང་འདུག་ཁྱེད་རང་ད་ཁོར་ཡུག་གི་ཉམས་ཞིབ་པ་ཅིག་ངོས་ནས། ལགས་རེད། ད་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད་རེད། གནད་དོན་དེའི་ཐོག་ལ་ཨ་ནི་ང་ཚོའི་ངོས་ནས་བོད་སྲིད་བྱུས་ཉམས་ཞིབ་ཁང་གི་དང་ཨ་ནི་ད་བཙན་བྱོལ་བོད་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་རིང་ཞོགས་པ་རང་ང་ཚོ་གི་དོན་ཚན་ལྔ་བྱས་པ་ཞིག་བཏོན་པ་ཡིན། དོན་ཚན་ལྔ་དེ་ནི་གཙོ་བོ་ག་རེ་བཤད་ཡོད་རེད་ལབ་ན། ད་རེས་གནད་དོན་བྱུང་བ་དེ། རི་ཉིལ་ནས་ཨ་ནི་ཆུ་འགག་པ་དེའི་རྒྱུ་རྐྱེན་ངོ་མ་གང་ཡིན་པ་དེ་ཨ་ནི་ཚན་རིག་པ་ཁག་ཅིག་གིས་ཆེད་དུ་དམིགས་ནས་ཞིབ་འཇུག་བྱེད་དགོས་ཀྱི་རེད། ཞིབ་འཇུག་བྱེད་པ་ཙམ་མ་ཟད་ཞིབ་འཇུག་བྱས་ནས་ཨ་ནི་མ་འོངས་པ་དེ་དང་དེ་ལྟ་བུ་མ་ཡོང་བ་ལ་ཨ་ནི་ལམ་སྟོན་བྱེད་དགོས་ཡ་དེ་སྲིད་བྱུས་གཏན་འབེབས་བྱེད་དགོས་ཀྱི་རེད་ཟེར་ནས་ཅིག་བཤད་བྱས་ཡོད། ད་གཉིས་པ་དེ། གལ་སྲིད་དེ་འདྲའི་གི་གནད་དོན་ཞིག་བྱུང་བ་ཡིན་ན། ཨ་ནི་དེ་ལ་འཕྲལ་མ་ཉིད་དུ་གདོང་ལེན་བྱེད་ཐབས་ཀྱི་ཨ་ནི་ལམ་ཞིག་དང་སྲིད་བྱུས་ཤིག་དང་ཨ་ནི་ཐབས་དང་ཇུས་ཤིག་དགོས་ཀྱི་རེད། དེ་ད་ལྟའི་གནད་དོན་དེ་ལྟ་ཡོང་དུས་དེ་འདྲའི་ཚགས་ཚུད་པོ་ཞིག་མེད་པ་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་ད་གསུམ་པ་དེ་ལ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་གཏེར་ཁ་སྔོག་འདོན་དང་ཨ་ནི་ཆུ་རགས་རྒྱག་ཡ་དང་ད་ག་ནང་བཞིན་གྱི་ད་འཛུགས་སྐྲུན་སྣ་ཚོགས་ཤིག་བྱེད་བསྡད་པ་དེ་ཚོ་ལ་སླར་ཡང་བསྐྱར་ཞིབ་ཞིག་བྱས་ནས་དེ་འཛུགས་སྐྲུན་གྱི་བྱ་བ་འདི་དག་གིས་ཨ་ནི་རི་ཉིལ་ཡག་དང་ཨ་ནི་རི་ཉིལ་ཡག་དང་དེ་འདྲའི་གི་གནད་དོན་ཡོང་ཡག་གི་རྒྱུ་རྐྱེན་ཆགས་ཀྱི་འདུག་འདུག་མི་འདུག་ཨ་ནི་དེའི་ཐོག་ལ་བསྐྱར་ཞིབ་ནན་པོ་ཞིག་བྱེད་དགོས་ཀྱི་འདུག་ཟེར་ཡག་གི་གནད་དོན་གཙོ་བོ་གསུམ་ཞིག་དེ་འདྲ་བཏོན་བཞག་ཡ་དེ་བྱས་པ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་དེ་ཏན་ཏན་ཉུང་རུ་འགྲོ་ཡ་ཡོང་གི་རེད་བསམ་འདུག་ ལགས་སོ། ད་རྒྱ་ནག་གཞུང་ནས་ད་རེས་མྱུར་སྐྱོབ་བྱས་པའི་སྐབས་སུ་ད་མི་མང་མང་པོ་ཅིག་ཁྲི་ཁ་ཤས་ཟིག་འདུག་ཨ། འདི་ཚོ་ས་ཆ་གཞན་དག་ལ་གནས་སྤོས་བྱས་ཡོད་རེད། ད་གནས་སྤོས་བྱེད་སའི་ས་ཆ་དེ་པར་ལྟ་དུས་ཙམ་པ་ད་ཁོ་ཚོ་ལ་མ་འོངས་པ་ལ་ད་དཀའ་ངལ་ད་བསྐྱར་དུ་ཡང་གཞན་པ་ཅིག་མ་འཕྲད་ཡག་ལ་སྔོན་འགོག་སོགས་དང་ས་གནས་མང་ཚོགས་ཀྱི་ངོས་ནས་འབད་བརྩོན་སོགས་དང་དོ་སྣང་ག་རེ་བྱེད་དགོས་ཡག་ག་རེ་ཡང་གཟིགས་འདུག་ལགས་རེད། ད་དེ་གལ་ཆེན་པོ་ཅིག་ཆགས་རེད། ད་དེ་རིང་ང་ཚོས་ཀྱིས་ད་དོན་ཚན་ལྔ་བཏོན་པའི་ནང་ནས་ཡང་དོན་ཚན་གཅིག་དེ་དེ་ཆགས་བསྡད་ཀྱི་འདུག་དོན་ཚན་གཅིག་དེ་ག་རེ་ཞུ་བ་ཡིན་ན། ཨ་ནི་ད་རེས་གནད་དོན་དེ་ཡི་དབང་གིས་མི་མང་ཁྲི་ལྷག་ཁྲི་ཕྲག་དེ་འདྲ་ཆིག་ཁྲི་གཉིས་ལྷག་གཉིས་གསུམ་ལྷག་གིས་གནས་སྤོས་བྱེད་རྒྱུ་བྱུང་བསྡད་ཡོད་པ་དེ་ཚོ་སླར་ཡང་རང་ཁྱིམ་དུ་ལོག་ཐུབ་པ་དང་ལོག་པ་ཙམ་མ་ཟད། ཨ་ནི་ཁམས་སོ་སོའི་གི་བསྡད་སའི་གི་ཡུལ་སྡེ་དེ་སླར་ཡང་སྔར་ལས་ལྷག་པ་བསྐྱར་གསོ་བྱེད་ཐུབ་པ་ལ་རྒྱ་ནག་གཞུང་གིས་ཨ་ནི་ངེས་པར་དུ་རོགས་སྐྱོར་ཡང་དག་པ་བྱེད་དགོས་ཡ་དང་། ཨ་ནི་ཡང་རོགས་སྐྱོར་བྱེད་པ་དེ་ཡང་དཀའ་ངལ་མེད་པ་དང་དེ་འདྲའི་ཐོག་ནས་བྱེད་དགོས་རེད་ཟེར་ཡ་དེ་ཤུགས་ཆེན་པོ་བཤད་བསྡད་ཡོད། ད་གནད་དོན་དེ་འདྲས་སླར་ཡང་མ་བྱུང་བ་ལ་ད་གིན་ངས་གོང་དུ་ཞུ་ཡ་གི་དོན་ཚན་གསུམ་དེ་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་དཀའ་ངལ་དེ་འདྲས་བྱུང་བ་ཡིན་ན་ཡང་ཨ་ནི་དེ་གི་དོ་ཕོག་དེ་ཉུང་རུ་འགྲོ་ཡ་དང་། ཨ་ནི་དཀའ་ངལ་དེ་སྤྱིར་བཏང་ཉུང་རུ་འགྲོ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད། ད་ང་ཚོ་བོད་པ་ངོས་ནས་ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་དེང་འདིའི་ཆ་ལ་ཨ་ནི་བོད་ལ་ཚ་དྲོད་ཆེ་རུ་ཆེ་རུ་འགྲོ་བའི་སྐབས་སུ་ལ་ཨ་ནི་ཆར་པ་ཤུགས་ཆེར་རྒྱག་པ། ཆར་པ་རྒྱག་ཡ་ཤུགས་ཆེ་རུ་འགྲོ་ཡོད་པའི་སྐབས་སུ་རི་ཉིལ་ཡག་གི་གནད་དོན་མང་པོ་ཞིག་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོས་ཨ་ནི་ཁང་པ་ག་པར་རྒྱག་གི་འདུག་མི་འདུག་ཨ་ནི་ཁང་པ་ག་འདྲས་ཤིག་རྒྱག་གི་འདུག་མི་འདུག་དེ་ཚོ་ཚང་མ་དཔེ་མི་སྲིད་པའི་དོ་སྣང་བྱེད་དགོས་རེད། དཔེར་ན་ང་ཚོས་ཀྱི་ཟླ་བ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཟླ་བ་མང་པོ་ཞིག་སྔོན་ལ་ཨ་ནི་བོད་ནང་ང་ཚོས་ཀྱི་གནམ་གཤིས་འགྱུར་ལྡོག་ལ་ག་འདྲས་གོམས་འདྲིས་བྱེད་དགོས་རེད་ཟེར་ནས་ཟེར་ཡག་གི་དོན་ཚན་ལྔ་བྱས་པ་ཞིག་གི་ཨ་ནི་དེ་འདྲས་ང་ཚོ་བརྙན་འཕྲིན་ཞིག་བཟོས་ནས་བཏང་བཞག་ཡོད། དེའི་ནང་ལོགས་ལ་ཨ་ནི་ང་ཚོས་སྔོན་མ་ཡིན་ན་ང་རང་ཚོ་བོད་ཀྱི་ཁང་པ་རྒྱག་ཡ་ཡིན་ན་རེད། ཁང་པ་རྒྱག་སྟངས་ཡིན་ན་རེད། ཚང་མ་གནམ་གཤིས་གྲང་མོ་དེ་ལ་གདོང་ལེན་བྱེད་ཡ་ཞིག་མ་གཏོགས་པའི་ཆར་པ་ཤུགས་ཆེན་པོ་རྒྱག་ས་ས་ཁུལ་ཞིག་ལ་ཨ་ནི་གདོང་ལེན་བྱེད་ཡ་གི་ཐབས་ཇུས་དེ་ཡོད་མ་རེད། ད་ང་ཚོའི་ས་ཆ་དེ་ལ་ཚ་དྲོད་ཆེ་རུ་འགྲོ་བཞིན་པ་དང་ཨ་ནི་ཆར་པ་མང་རུ་འགྲོ་བའི་སྐབས་སུ་ང་ཚོའི་ཁང་པ་རྒྱག་སྟངས་དང་ཁང་པ་རྒྱག་ས་ས་ཆ་ག་འདྲས་ཡིན་མིན་དེ་ཚོ་ཚང་མ་ལ་ཨ་ནི་ཆར་པ་ཤུགས་ཆེན་པོ་རྒྱག་གི་རེད། ཆུ་ཆེ་རུ་འགྲོ་གི་རེད་བསམ་པའི་བསམ་བློ་དེ་འཁྱེར་ནས་དེ་ལ་གཞི་བཞག་ནས་ཨ་ནི་ཁང་པ་རྒྱག་སྟངས་དང་ཁང་པ་རྒྱག་ཡ་གི་རྒྱུ་ཆ་དེ་ཚོ་ངེས་པར་དུ་འགྱུར་བ་ཞིག་བཏང་དགོས་ཀྱི་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཤིང་ནགས་བཅད་འབྲེག་དེ་ཉུང་རུ་བཏང་ཡ་དང་། ཨ་ནི་ཤིང་ནགས་མེད་སར་ཤིང་ནགས་བཏབ་ཐུབ་པ་ཡིན་ན་རི་ཉིལ་ཡ་དང་དེ་འདྲའི་གནད་དོན་ངན་པ་དེ་ཉུང་རུ་འགྲོ་གི་རེད། ད་གཙོ་བོ་དེ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་འཛུགས་སྐྲུན་སྣ་ཚོགས་བྱས་པ་དེ་ཚོ་ལ་སྟངས་འཛིན་ཡག་པོ་དང་ཨ་ནི་ཉམས་ཞིབ་ཡག་པོ། ཨ་ནི་མི་མང་གི་ལ་དཀའ་ངལ་མ་ཐེབས་པ་དང་རི་ཉིལ་ཡ་གི་གནད་དོན་མ་ཡོང་བ་ལ་ངེས་པར་དུ་འགན་འཁུར་དགོས་ཀྱི་རེད། ལགས་སོ། བྱས་ཙང་ད་ས་གནས་མང་ཚོགས་རང་ལ་སློབ་གསོ་རྒྱབ་དགོས་ཡ་དང་དེའི་ཐད་ཀྱི་ཤེས་ཡོན་སྤྲོད་དགོས་ཡ། ལྷག་པར་དུ་ད་ཕྱི་ཕྱོགས་རྒྱལ་ཁབ་དུ་བ་ཡིན་ན་ས་ཡོམ་མང་སའི་ས་ཆ་ལ་ཁང་པ་རྒྱབ་སྟངས་ཀྱི་རྒྱབ་སྲོལ་མི་འདྲ་ཡོད་རེད། ཡང་ཆུ་ལོག་བྱུང་སའི་གི་ས་ཆ་ལ་ཆུ་ལོག་སྔོན་འགོག་གི་ཁང་པ་རྒྱབ་སྟངས་ཀྱི་ལམ་སྲོལ་ཡང་མང་པོ་ཅིག་ཡོད་རེད། ད་དེ་ཚོ་མང་ཚོགས་ཁྲོད་ལ་ཡང་སློབ་གསོ་སྤྲད་ཡ་དང་། ད་ག་ནང་བཞིན་ཤེས་ཡོན་དེའི་སྐོར་གྱི་ཤེས་ཡོན་དེ་ཚོ་ངོ་སྤྲོད་གནང་ཡ་གལ་ཆེན་པོ། རྣམ་པ་ཚོས་སྲིད་བྱུས་ཉམས་ཞིབ་ཁང་ནས་དེའི་སྐོར་གྱི་བརྙན་འཕྲིན་དེ་ཚོ་བཏོན་གནང་ཡོད་ན་ཧ་ཅང་ཕན་ཐོགས་ཆེན་པོ་ཅིག་ཡོང་སྲིད་ཀྱི་རེད་བསམ་གི། བསྟན་པའི་རྒྱལ་མཚན་ལགས། ད་ང་ཚོ་སྐར་མ་གཅིག་འདུག་གཞུག་གུ་དེ་ད་ཁྱེད་རང་གིས་ད་རིང་གི་གནས་ཚུལ་སྤྱི་ཡོངས་ཀྱི་ཐོག་ལ་མཇུག་བསྡོམས་དང་ཨ་ནི་གཞན་དག་ཁ་སྣོན་གསུང་ཡ་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་ད་རེས་ཨ་ནི་ད་བོད་ཨ་ནི་ཆབ་མདོ་དང་འཇོ་མདའ་དང་དཔལ་ཡུལ་གྱི་མཚམས་ལ་དེ་འདྲའི་གི་ད་རི་ཉིལ་གྱི་ཆུ་ལོག་རི་ཉིལ་ནས་ཨ་ནི་དཀའ་ངལ་ཆེན་པོ་ཞིག་བྱུང་བསྡད་ཡ་རེད། ཆུ་ལོག་རྒྱུག་བྱས་དཀའ་ངལ་ཆེན་པོ་ཞིག་བྱུང་བསྡད་ཡ་རེད། བོད་ས་ཆ་མང་པོ་ཞིག་དཀའ་ངལ་བྱུང་བསྡད་ཡ་རེད། དེ་ཡིན་ཙང་དཔེ་མི་སྲིད་ཀྱི་ད་ང་ཚོ་ཚང་མ་ལ་དེ་བོད་རིགས་སྤུན་ཟླ་ཚོ་ལ་དེ་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པའི་སྐབས་སུ་སེམས་ཁྲལ་ཆེན་པོ་ཡོང་གི་འདུག་དེའི་ཐོག་ལ་ང་ཚོའི་ངོས་ནས་ཡང་ད་ཉམས་ཞིབ་པ་ཞིག་ཡིན་ཙང་གནད་དོན་འདི་དང་འདི་ལྟ་བུ་སླར་ཡང་མ་ཡོང་བའི་ཐོག་ལ་ད་ང་ཚོས་གི་ག་རེ་བྱེད་དགོས་ད་ནི་ཨ་ནི་ཉམས་ཞིབ་བྱས་ནས་མ་འོངས་པ་ཨ་ནི་རྒྱུ་རྐྱེན་ག་བ་རི་ཉིལ་ཡག་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་འདུག་ད་དེ་ཉམས་ཞིབ་བྱས་ནས་བསམ་ཡིག་ཅིག་བཏོན་བྱས་དེ་འདྲ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི། དེ་ཡིན་དུས་ང་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ད་གིན་གོང་དུ་དོན་ཚན་གསུམ་ལ་ལག་ལེན་བསྟར་ཐུབ་ཡག་དང་ཨ་ནི་བོད་པ་རང་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡག་ད་གིན་གོང་དུ་ཞུ་བ་དེ་དེ་ཚོ་ཚང་མ་ངེས་པར་དུ་བྱེད་རོགས་ཅེས་ཞུ་ཡག་ཡིན། ཨ་ནི་ཡང་དཀའ་ངལ་འཕྲད་ས་ཚང་མ་ལ་གཉིས་ནས་གཉིས་དུ་ཨ་ནི་སོ་སོའི་རང་ཁྱིམ་ལ་ལོག་ཐུབ་པ་དང་སྔར་ལས་ལྷག་པའི་དར་ཞིང་རྒྱས་པ་ཡོང་ཐུབ་པ་ལ་ཨ་ནི་ང་ཚོའི་ངོས་ནས་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བསྟན་པའི་རྒྱལ་མཚན་ལགས་ཡིན་ན་རྒྱུན་དུ་ཕྱི་ཚུལ་ཉམས་ཞིབ་ཁང་གི་སྐུ་ཚབ་གནང་བྱས་རྒྱལ་ཚོགས་དུ་བ་ལ་ཚོགས་ཆེན་དེ་ཚོའི་ནང་ལ་ད་བོད་ནང་གི་ཁོར་ཡུག་གནས་སྟངས་ཐོག་ལ་དོ་སྣང་ཡོང་ཡ་དང་རྒྱ་ནག་གཞུང་གིས་ད་དེ་ཚོའི་ཐོག་ལ་དགོངས་བཞེས་གནང་དགོས་ཡ་འབོད་སྐུལ་གྱི་ལས་འགུལ་དེ་ཚོའི་ནང་ལ་ད་མང་པོ་ཅིག་ཞུ་དགོས་རེད། ཨ་ནི་མ་འོངས་པ་ལ་ད་ད་རིང་གི་གནས་ཚུལ་ལྟ་བུའི་ཉམས་མྱོང་གི་ཐོག་ནས་ཡང་རྒྱལ་ཚོགས་དུ་བ་ལ་བོད་ནང་གི་དཀའ་ངལ་དེ་ཚོ་གསལ་བཤད་གནང་ཡ་ལ་ཕན་ཐོགས་ཡོང་གི་བསམ་གི། ཐུགས་རྗེ་ཆེ། བསྟན་པའི་རྒྱལ་མཚན་ལགས་དེ་རིང་ང་ཚོ་དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། གོང་དུ་ང་ཚོས་བཅར་འདྲི་ཞུ་ས་དེ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་པའི་རྒྱལ་མཚན་ལགས་རེད། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡ་ཁ་སོ་རེད། བོད་ཀྱི་སྐར་རྩིས་དང་དེའི་ནང་གསེས་རྡ་རམ་ས་ལའི་སྨན་རྩིས་ཁང་གི་སྐར་རྩིས་སློབ་གཉེར་བྱེད་རྒྱུའི་བརྒྱུད་རིམ་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།